ཡག་རེད། ད་འཕགས་པ་ཐུགས་རྗེ་ཆེན་པོ་ཟེར་ཏེ། ཇི་སྐད་དུ། སངས་རྒྱས་ཀུན་གྱི་རབ་ཏུ་བསྔགས། ཡོན་ཏན་དང་པོ་སྨོན་འཚལ་ལོ། སྤྱན་རས་གཟིགས་ཞེས་མཚན་གསོལ་བ། རྟག་པར་བརྩེ་ལ་ཕྱག་འཚལ་ལོ། འཕགས་པ་སྤྱན་རས་གཟིགས། སྙིང་རྗེའི་ལྷ་ཚོགས། ག་ད་རྒྱལ་བ་ཀུན་གྱི་བརྩེ་བ་ཆེན་པོའི་ད་ཡེ་ཤེས་འདི་གི་ཨེ་རེད། གཟུགས་སྐུའི་རྣམ་པ་ལ་ཆགས་བསྡད་པ་ཞིག་ལ་འཕགས་པ་སྤྱན་རས་གཟིགས་ཟེར་གྱི་ཡོད་རེད། ཨེ་ནི་ང་ཚོ་ནི་སྤྱོད་ནི། སེམས་ཅན་མཐའ་དག་ལ་མཐའ་གཅིག་ཏུ་མ་བུ་གཅིག་པོ་ལ་བརྩེ་བ་ནང་བཞིན་བྱས་ནས་བརྩེ་བ་ཡོད་རེད། ད་བྱེ་བྲག་ཏུ་ང་ཚོ་བོད་གངས་ཅན་གྱི་ལྗོངས་འདི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཐུན་མོང་མ་ཡིན་པ་བྱས་བྱས་འདུག་ས་རེད། ད་དེ་འདྲ་ཡིན་དུས་ཙང་ནས་ཡང་ང་རང་ཚོ་ཚེ་རབས་མང་པོའི་ལས་ཀྱི་འབྲེལ་བའི་ཐོག་ནས་འཕགས་པ་སྤྱན་རས་གཟིགས་ལ་ཨེ་ནི་ཅིག་གསོལ་བ་བཏབ་མ་ཎི་བགྲངས་བྱས་ན་ཡང་ཁོ་རང་ཅིག་བྱིན་རླབས་གཞན་ལས་མྱུར་བ་དང་བྱིན་རླབས་ཆེ་བ་ཅིག་ཁོ་ཡོང་བསྡད་ཡ་རེད། འོ་ཡ། ཨ་ནི་ང་རའི་ངོས་ནས་ཆ་བཞག་ནས། ཞོགས་ཀས་ཡར་ལངས་པ་དང་རྟེན་འབྲེལ་བསྟོད་པ་ཅིག་བཏོན། སྟོན་པ་བཀའ་དྲིན་ཅན། རྟེན་འབྱུང་གི་དེ་ཁོ་ན་ཉིད་གསལ་བར་མཛད་པ། འོ་དེའི་རིགས་མང་བསམ་བློ་ཞིག་བཏང་། དེ་ནས་ཨ་ནི་ངས་མ་ཎི་བསག་གི་ཡོད། འཕགས་པ་སྤྱན་རས་གཟིགས་ཀྱིས་ད། ང་དེ། ད་ངས་དེ་འདྲ་སུ་ལབ་ཆོག་ན། ང་དེ་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཡི་སྐུ་ཚབ། གསུང་གི་གསུང་ཚབ། ཐུགས་ཀྱི་ཐུགས་ཚབ་བྱས་བྱས་ངས་དེ་མོས་གུས་བཅའ་ག་བྱེད་ཀྱི་ཡོད་རེད། བྱས་ནས་ཨེ་ནི། ཞོགས་ཀས་ཆ་ཆེན་བྱས་མ་ཎི་ཨེ་ནི་ཕྲེང་སྐོར་གཅིག་གཉིས་ཤིག་ཏུ་བསགས་བསྡད་ཀྱི་ཡོད། ད་ལྟ་དེ་རིང་དེ་མཐུ་ཆེན་པོ་དབང་ཆེན་བྱས་བྱས་ཨེ་སྔོན་ལ་ཁྱེད་རང་ཚོའི་དེ་ང་དེ་སྒྲུབ་ཞག་བྱས་པའི་རིང་དེ་ཨེ་ཁྱེད་རང་ཚང་མ་ལོ་ཨེ་ནི་མ་ཎི་བསགས་ཤོག་ཨ། ངས་ཁ་སང་ལབ་པ་ནང་བཞིན་རེད། སྙིང་རྗེ་ཟེར་ཡ་དེ། ཆོས་ལུགས་ཚང་མ་ལོག་གི་བསླབ་བྱ་གཙོ་བོ་དེ་སྙིང་རྗེ་རེད། ཨ་ནི། འཛམ་བུ་གླིང་འདི་སྒང་ལ་ཞི་བདེ་དགོས་ན་ཡང་གཙོ་བོ་དེ་སེམས་ཀྱི་ཞི་བདེ་དགོས་རེད། ད་དེ་རྩ་བ་དེ་ཕན་པའི་སེམས། བསམ་པ་བཟང་པོ་བྱེད་ཡ་དེ་རེད་འདུག་བ། བྱས་ཙང་ཀ་དེར་ད་ག་ཡོད་བསྡད་པའི་འདི་ཁྱེད་རང་ཚོ་ཆོས་གྲོགས་ནང་པ་ཙམ་མ་ཡིན་པའི་ཡེ་ཤུའི་ཆོས་པ་ཡིན་ནའི་འདྲ། ཁ་ཆེ་ཆོས་པ་ཡིན་ནའི་འདྲ། ཇེན་གྱི་ཆོས་པ་ཡིན་ནའི་འདྲ། ང་རང་ཚང་མ་ལོ་སྙིང་རྗེ་ད་ཉམས་ལེན་བྱེད་ཡ་གཙོ་བོ་རེད་འདུག་བ། བྱས་ཙང་ཨིན་དེ། ཁྱེད་རང་ཚོ་རིས་སུ་མ་ཆད་པའི་ད་ཅིག་ཆོས་པ་དེ་འདྲས་ཕལ་ཆེར་ཡོད་རེད། ཁྱེད་རང་ཚང་མ་ལོ་སྙིང་རྗེ་བསམ་པ་དེ་བསམ་བཏང་། ད། ཨ་ནི། ས་ད་ངས་དེ་སྒྲུབ་ཞག་བྱས་པའི་རིང་དེ་ཨ་ནི་ཁྱེད་རང་ཚོ་ད་བཤད་མ་ཐག་པ་ནང་བཞིན་གྱི་འཕགས་པ་སྤྱན་རས་གཟིགས་སྙིང་རྗེའི་ལྷ་མཆོག་བོད་གངས་ཅན་ལ་ཆ་བཞག་ན་སྤུ་གུ་ཆུང་ཆུང་སྒང་ནས་མ་ཎི་བགྲང་ཡག་རུ་ཅིག་གོམས་གཤིས་ཡོད་རེད། བྱས་ཙང་ཨ་ནི་ཚང་མ་ལོག་གི་ད་འཕགས་པ་སྤྱན་རས་གཟིགས་མཁྱེན་བསམ་པའི་ཐོག་ནས་སྙིང་རྗེའི་བསམ་བློ་ག་ཚོད་ཐུབ་ཐུབ་བར་བསམ་བློ་བཏང་ནས་ཨ་ནི་མ་ཎི་བསགས་ཤོག་ཨ། ཡ་བ་ཡ། ད་བྱས་ན། ཨོ། སངས་རྒྱས་ཀུན་གྱི་རབ་ཏུ་བསྔགས། ཡོན་ཏན་དང་པོ་ཀུན་བསགས་པ། སྤྱན་རས་གཟིགས་ཞེས་མཚན་གསོལ་བ། རྟག་པར་བརྩེ་ལ་ཕྱག་འཚལ་ལོ། ཨོཾ་མ་ཎི་པདྨེ་ཧཱུྃ། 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 རྒྱུན་ང་རང་ཚོ་བློ་ལ་ཡ། ང་ཡི་ལུས་ང་ཡི་སེམས་ཟེར་ཅིག་གི་ཁོ་དེ་བདེན་པ་རེད་བ། ཅིག་ཡོད་རེད་བ། རེད་དེ་ད་ང་ཟེར་མཁན་དེ་ག་པར་འདུག་འདུག་བསམ་བློ་བཏང་ན་ཁྱོན་ནས་རྙེད་ཡ་མི་འདུག་ག། བློ་ལ་སྣང་ཙམ་ཞིག་མ་གཏོགས། ང་ཡི་ལུས་ང་ཡི་སེམས་ཟེར་དུས་ཙ་ནས་ཀྱི་ང་དེ་སྣང་ཙམ་ཞིག་མ་གཏོགས་མི་འདུག་ག། དེ་ང་ཟེར་ཡ་དེ་སྤྱི་གཙུག་ནས་རྐང་མཐིལ་བར་དུ་རྙེད་ཡ་ཡོད་མ་རེད། ཤེས་པ་འདྲ་མི་འདྲ་མང་པོ་ཅིག་ཡོད་རེད། དེ་རིགས་སྒང་ནས་བསམ་བློ་བཏང་ནས་ཡོད་མ་རེད། དེ་འདྲ་ཡིན་དུས་ཨ་ནི་ང་ཟེར་ཡ་དེ་རྟོག་པས་བཏགས་ཙམ་རེད་མ་གཏོགས་མེད་བསྡད་པ་ཅིག། དེ་བློ་ལ་ཡག་ཅིག་ཤར་བ་བྱས། སྔོན་ལ་གང་ཟག་གི་བདག་མེད། གང་ལྟར་ང་ཡི་སྟེང་དུ་བདག་མེད་པ་དེ་ཅིག་ཡག་པོ་ཅིག་བསྒོམ། ཨེ་ནི་བསྒོམ་བྱའི་ལྷ་དེ་ཡང་དེ་བཞིན་དུ་ལྷ་ཡི་སྐུ་གཟུགས་དེ་ལྷ་མ་རེད། ལྷ་ཡི་ཐུགས་དེ་ལྷ་མ་རེད། ད་གང་ལྟར་སྐུ་གཟུགས་དེ་ཟུང་དུ་འཇུག་པའི་སྟེང་ནས་བཏགས་ཙམ་ཅིག་མ་གཏོགས་མེད་བསྡད་པ་དེ་ཡིད་དེ་བློ་ལ་ཡར་ཤར་བ་བྱས་ནས། ཨེ་ནི་སྟོང་པའི་ངང་ལས་རང་ཉིད་ཐུགས་རྗེ་ཆེན་པོའི་སྐུར་གསལ་ཡག་ཅིག་བསམ་གཏོང་ཨ། འདི་གའི་གསོལ་བ་འདེབས་ཚུལ་འཛིན་དུ་ཆུག་སྡོམ་པ་བཟུང་ཞིང་བྱིན་གྱིས་བརླབ་ཟེར་བ་དང་སྡོམ་པ་བཟུང་ཡག་དེ་རེད། ད་དེ་རྒྱུད་སྡེ་འོག་མ་ལས་ད་རྒྱུད་སྡེ་རེད། ད་དེ་བྱ་རྒྱུད་ལ་ཡང་སྔགས་ཀྱི་སྡོམ་པ་ཡོད་མ་རེད། དེ་གསང་གསུམ་དབྱེར་མེད་ཀྱི་ད་ལྷ་ཡི་རྣལ་འབྱོར་དམིགས་བསལ་ཅིག་གི་ཐོག་ནས་ཨེ་ནི་ལྷ་ཡི་རྣལ་འབྱོར་སྒྲུབ་ཡག་ཅིག་དེ་ཡང་བློ་ཕྲ་རགས་ཕྱེ་ནས་སྒོམ་ཡག་ཅིག་ད་དེ་གསང་སྔགས་བླ་མེད་ཀྱི་སྒྲུབ་སྟངས་རེད། ད་དེ་བྱ་རྒྱུད་ཡོང་དུས་ད་ནས་ཨེ་ནི་སྔགས་སྡོམ་མེད་པ་བྱས། ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་རེད། ད་མདུན་ན་ཇི་ལྟར་ངས་བསྒོམས་པ་ནང་བཞིན་གྱི་འཕགས་པ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་། ཨེ་ནི་སྐུ་ཡི་བཀོད་པ། འཛམ་གླིང་ཀུན་ལ་ཡང་བྱམས་བརྩེའི་འོད་ཟེར་གྱིས་ཁྱབ་བསྡད་པ་ཅིག། ད་དེ་འདྲ་འདྲ་བའི་ཨེ་ནི་ཐུགས་རྗེ་ཆེན་པོ་དངོས་གནས་ལ་ཡོད་བསམ་པ་བྱས་བྱས། ད་དེའི་མདུན་ལ་ཡང་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་ཡིན་ད། ང་རང་ཆ་བཞག་ན་ཉིན་རེ་བཞིན་དུ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་གི་ཡོད་རེད། ཞོགས་ཀས་ཡར་ལངས་པ་དང་ཨེ་ནི་ཅིག་སེམས་ཀྱི་བསམ་བློ་བཏང་ཨེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་གི་ཡོད་རེད། འོ་དེ་འདྲ་འདྲ་བའི་ད་བླ་མའི་རྒྱུད་ལ་ཡོད་པ་ནང་བཞིན་གྱི་བྱང་ཆུབ་སེམས་དཔའི་སྡོམ་པ་བླ་ན་མེད་པ་ཅིག་ད་ངས་ཞུ་གི་ཡིན་བསམ་པ་བྱས་ནས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་འདི་ཡི་རྗེས་ཟློས་མཛད་པར་ཞུ། བྱང་ཆུབ་སེམས་ཟེར་ནས་མཐའ་གཅིག་ཏུ་གཞན་ཕན་གྱི་བློ་དེ་ཡོད་པ་ཡིན་ན། སོ་སོའི་དོན་དག་སྒྲུབ་ཡག་ཡག་ཤོས་དེ་འདིས་སྒྲུབ་ཀྱི་ཡོད་རེད། རང་གཞན་དོན་ནི་རབ་སྒྲུབ་ཕྱིར། བྱང་ཆུབ་སེམས་དེ་རང་དོན་སྒྲུབ་ན་ཡང་བྱང་ཆུབ་སེམས་སྒོམ་པ་ལས་ལྷག་པ་མི་འདུག། གཞན་དོན་སྒྲུབ་ཡག་ཡིན་ནའི་བྱང་ཆུབ་སེམས་སྒོམ་པ་ལས་ལྷག་པ་མི་འདུག། ཚོགས་བསགས་ཡག་བྱང་ཆུབ་སེམས་སྒོམ་པ་ལས་ཡག་པ་མི་འདུག། སྒྲིབ་པ་སྦྱང་ཡག་དེ་བྱང་ཆུབ་སེམས་སྒོམ་པ་ལས་ལྷག་པ་མི་འདུག། དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ད་ད་རེས་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། དེའི་ནང་ནས་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་འདི་འདྲ་ཞིག་དང་མཇལ་ནས་ད་ཡོད་པའི་སྐབས་ལ་ཡ་ད་ངས་ནམ་མཁའི་མཐས་གཏུགས་པའི་སེམས་ཅན་མཐའ་དག་གི་དོན་དག་ལ་ཡ་རྣམ་མཁྱེན་རྒྱལ་བའི་གོ་འཕང་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་བསམ་པ་ཤུགས་དྲག་དང་བཅས་ཏེ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་འདི་ཡི་རྗེས་ཟློས་ལན་གསུམ་མཛད་པར་ཞུ། དེ་ནས་སྐུ་མདུན་ནས་དེ་བས་གསུང་བ་ར་ཧ། ཨོ་ཡ། ད་དངོས་སུ་འཕགས་པ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་ཅིག་དེ་ཡོད་བསམ་པ་བྱས། ཨོ་ད་དེ་དང་ཆབས་ཅིག་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་སེམས་ཅན་གྱི་དོན་ཁོ་ན་དགོངས་ཡག་རེད། ད་ད་རེས་ང་རང་ཚོ་དེ་བྱང་ཆུབ་སེམས་བསམ་བློ་བཏང་ནས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་དུས་ཙ་ནས་རྒྱལ་བ་སྲས་དང་བཅས་པ་དགྱེས་པའི་མཆོད་སྤྲིན་བླ་ན་མེད་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཚོགས་བསགས་ཡ་ཡང་བྱང་ཆུབ་སེམས་སྒོམ་པ་ལས་ལྷག་ག་མི་འདུག། སྡིག་སྒྲིབ་སྦྱོང་ཡ་ཡང་བྱང་ཆུབ་སེམས་སྒོམ་པ་ལས་ལྷག་ག་མི་འདུག། རྒྱལ་བ་སྲས་དང་བཅས་པ་མཉེས་པའི་མཆོད་པ་ཡང་དེ་ལས་ལྷག་ག་མི་འདུག་བསམ་པའི་ཐོག་ནས་ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་འདི་ཡི་རྗེས་ཟློས་ལན་གསུམ་མཛད་པར་ཞུ། དངོས་གནས་ང་རང་ཚོ་ཚང་མ་ལོག་གི་འཛམ་གླིང་ཞི་བདེ་འཛམ་གླིང་ཞི་བདེ་ཟེར་གྱི་ཡོད་རེད། ཞི་བདེ་ངོ་ཐོག་ཡོང་ཡ་དེ་སེམས་ཀྱི་ནང་ལོགས་ནས་འཚེ་བ་ལ་མཐའ་གཅིག་ཏུ་སྐྱོན་དུ་བལྟས་ནས་ ཨ་ནི་སེམས་ཅན་མཐའ་དག་གནས་སྐབས་དང་མཐར་ཐུག་གི་བདེ་བ་ལ་འགོད་སྙམ་པའི་བློ་ཅིག་ཡོད་ན་ཞི་བདེ་དངོས་གནས་ཡོང་གི་རེད་པ་ད། བྱས་ཙང་ད་འདུག་བྱས་ནས་ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་ཡིན་ད། འོ་ཡ། འདི་ཡི་རྗེས་ཟློས་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། སངས་རྒྱས་ཆོས་དང་ཚོགས་མཆོག་བྱང་ཆུབ་བར་དུ་བདག་སྐྱབས་མཆི། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལན་དང་པོ་གསུམ་ནས་གཉིས་པའི་ཡང་རྗེས་ཟློས་སྔར་བཞིན་མཛད་པར་ཞུ། ད་ལན་གསུམ་པའི་ཁ་ཐུག་ལ་ཡ། ཨེ་ནི། མདུན་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པ་རྣམས་ཀྱི་ཐུགས་རྒྱུད་ལ་ཡོད་པའི་བྱང་ཆུབ་སེམས་དཔའི་སྡོམ་པ་ནང་བཞིན་ཅིག་ད་ང་རང་གི་རྒྱུད་ལ་ཡ་དངོས་གནས་དྲང་གནས་ཀྱི་རྣམ་མཁྱེན་སྒྲུབ་པའི་ཐབས་མཆོག་ཏུ་གྱུར་པ། ཨེ་ནི། བྱང་ཆུབ་ཀྱི་སེམས་དང་དེའི་བསླབ་བྱ་ལ་སློབ་པར་དམ་བཅས་པའི་བྱང་ཆུབ་སེམས་དཔའི་སྡོམ་པ་རྣམ་པར་དག་པ་ཞིག་རང་གི་རྒྱུད་ལ་སྐྱེས་བྱུང་སྙམ་པ། སྔར་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ནས་ཡོད་པ་ཡིན་ན་དེ་གོང་ནས་གོང་དུ་འཕེལ་སོང་སྙམ་པ་དང་། གལ་ཏེ་གཅིག་གིས་ཡང་སྔར་སྡོམ་པ་བཟུང་ནས་ཡང་གཅིག་གིས་རྩ་ལྟུང་18་དེ་འདྲའི་གི་ད་རིགས་ཀྱི་སྡོམ་པ་ཏོག་ཙམ་ཉམས་སྨད་པའི་བཟོ་འདྲ་བྱས་ཡོད་ནའི་སླར་ཡར་སོར་ཆུད་སོང་བསམ་པ་བྱས་བྱས། ཨ་ནི་ལན་གསུམ་པ་འདི་ཡི་རྗེས་ཟློས་གནང་ཤོག་ཨ། ཁ་སང་མ་གཞི་ལབ་ཚར་རེད། གཅིག་གི་དྲ་རྒྱའི་ནང་ནས་ཉན་མཁན་དེ་འདྲའི་ཏན་ཏན་ཡོང་གི་རེད། དེ་ཙམ་དུ་མ་ཟད་པའི་བོད་རྒྱ་ཆེའི་མི་མང་། ཨ་ནི་དེ་དང་ཆབས་ཅིག་རྒྱ་ནག་ནང་གི་ཨ་ནི་སངས་རྒྱས་པའི་ཆོས་ལ་དད་པ་དང་ཅིག་ང་ལ་ཡ་མོས་པ་ཡོད་བསྡད་པ་ད་ཏན་ཏན་མང་པོ་ཡོད་རེད། ད་ཚང་མ་ལོག་གི་ད་ལྟ་ས་ཆ་དེ་དངོས་སུ་འདུས་མེད་ན་ཡང་ལུས་པོ་འདུས་མེད་ན་ཡང་བསམ་བློ་དེ་རྒྱལ་བ་རིན་པོ་ཆེ་གི་གསུང་བཤད་པ་དེ་ལ་རྩེ་གཅིག་བྱས་ནས་ཡོད་པ་ཚང་མ་ལོག་གི་རྒྱུད་ལ་བྱང་ཆུབ་སེམས་དཔའི་སྡོམ་པ་རྣམ་པར་དག་པ་ཞིག་ཨ་ནི་སྐྱེས་བྱུང་སྙམ་པ། ངའི་ངོས་ནས་ཆ་བཞག་ནས་འོ་ད་སེམས་ཅན་བོད་འབངས་གཙོ་བོར་གྱུར་པའི་སེམས་ཅན་མཐའ་ཡས་པ་ཅིག་གི་རྒྱུད་ལ་བྱང་ཆུབ་སེམས་དཔའི་སྡོམ་པ་འབོགས་ཡག་བྱུང་བསམ་པའི་ཐོག་ནས་དགའ་སྤྲོ་དང་བཅས་ཏེ་ད། སྡོམ་པ་བཟུང་བའི་ལན་གསུམ་པ་ཡང་རྗེས་ཟློས་མཛད་པར་ཞུ། ད་དེ་ནས་སོ་ཤིང་འདོགས་པ་ཡིན་ད། ཨོཾ་བཛྲ་ཧ་ས་ཧ། འོ་ཀྱེ། མཆོག་གི་དངོས་གྲུབ་འགྲུབ་པའི་རྟགས་སུ་ཤེས་པར་བྱ། ད་ག་རེ་བྱེད། ཁྱོར་ཆུ། ཁྱོར་ཆུ་གཅིག་པ་ནི། ཨོ་ཡ། ད་གསུང་དགོས། ཨོཾ་བཛྲ་ཏཱིགྱ་ན་བྷཾ། ཨོཾ་བཛྲ་ཏཱིགྱ་ན་བྷཾ། ཨོཾ་བཛྲ་ཏཱིགྱ། ཨོཾ་བཛྲ་ཏཱིགྱ་ན་བྷཾ། གསུང་དགོས། ལག་པ་གཡོན་མ་ལ་ཡང་འདུག་མི་འགུམ་པ་བྱས་ནས། ག་ཚོད་ད་ཉག་དེ་ཡང་རེད། གསུང་སྐུ་ཏོ་ཁྱེར་ཏེ་ན་ལག་པ་གཡོན་པའི་དཔུང་པ་བཏགས། ལག་པ་གཡོན་མའི་དཔུང་པ་དེ་ནས་འབུད་མ་བཅུག་པ་བཏགས་སོང་། ད་པདྨའི་རིགས་ཀྱི་དམ་རྒྱ། རྡོ་རྗེ་ཐལ་མོ་འདུག་སེ་ཁ་ཕྱེ་བཞག་ཅིག་པདྨའི་ཕྱག་རྒྱ། དེ་ཡིས་སྙིང་གར་བཟུང་བྱས། འདི་ཡི་རྗེས་ཟློས་མཛད་པར་ཞུ། ཨོཾ་པདྨ་ཨུཏྤ་ཝ་ཡེ་སྭཱ་ཧཱ། ཨོཾ་པདྨ་ཨུཏྤ་ཝ་ཡེ་སྭཱ་ཧཱ། ད་རང་ཉིད་སྤྱན་རས་གཟིགས་སུ་གྱུར་པའི་སྙིང་གར་ཉི་མ་ལ་ཧཱུྃ་སྔོན་པོ། མགྲིན་པ་པདྨ་ལ་ཨ་དམར་པོ། སྤྱི་བོ་ཟླ་བ་ལ་ཨོཾ་དཀར་པོ། ཡི་གེ་གསུམ་གྱི་འོད་ཟེར་གྱིས་ལུས་གསལ་བར་བྱས། འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། མཛུབ་མོ་རིན་པོ་ཆེ། གླང་པོ་རིན་པོ་ཆེ། བམ་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམར་པོ་རིན་པོ་ཆེ། གཏེར་ཆེན་པོ་ཡི་བུམ་པ། གཡས་དམར། ཕྲེང་བ་དམར། ལུས་དམར། ངར་དམར། མེ་ཏོག་དམར། དྲིལ་བུ་དམར། ན་བཟའ་དམར། ཡང་དྲིལ་ཆ་དམར། ཉི་མ། ཟླ་བ། རིན་པོ་ཆེ། བདུད་ཕྱོགས་ལས་རྣམ་པར་རྒྱལ། རྒྱལ་མཚན་དབུས་སུ་ལྷ་དང་མི། དཔལ་འབྱོར་ཕུན་སུམ་ཚོགས། མ་ཚང་བ་མེད། གཙང་ཞིང་ཡིད་དུ་འོང་། དམ་པ་རྣམས་ཁྱབ་པར། སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་ཆོས་ཀྱི་རྒྱ་མཚོའི་ས་ནི། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་ཏིང་འཛིན་རྒྱ་མཚོ་ཀུན་ཁྱབ་དབང་ཕྱུག་དམིགས་པ་མེད་པའི་བདེ་བ་ལ་བཟང་པོའི་ཆོས་འཁོར་བསྟན་པ་དང་འགྲོ་བའི་དོན་སྐུ་ཚེ་བསྐལ་པ་ཁྲི་དང་ནི་ཁྲི་དག་གི་བར་བརྟན་པར་བཞུགས། གསོལ་བ་འདེབས་པའི་ཡུལ་དུ་ཞིང་ཁམས་འཕོ་བར་འགྱུར། ཐུགས་རྗེས་འགྲོ་བའི་དོན་དུ་གཤེགས་སུ་གསོལ། ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་སངས་རྒྱས་སུ་ཆེན་པོའི་སྒོ་ནས་བྱིན་གྱིས་བརླབ་ཏུ་ གོང་ས་ལྷ་མི་རྣམས་ལྡན། རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་སྐུ་ཚེ་བསྐལ་བརྒྱ་ནང་བསྐལ་བརྒྱ་དེ་ལྟར་ན་དེ་ལྟར། པཎ་ཆེན་ཤྲཱི་གུ་རུ་མོ་ནི་བིན་སེམས་རྒྱ་བསྐྱེད་དེ། ལུས་རྒྱ་བསྒྱུར་ཏེ། སྐལ་ལྡན་ལ་དྭགས་ཧི་མ་ལ་ཡའི་རི་ལྗོངས་སི་མི་རིགས་ཡོངས་སི་ཕྱོགས་ནས་བླ་མ་ཉེ་རིང་མཛད་བཟང་ཕྱོགས་སུ་ཞབས་རྗེས་དང་སྐུ་ཚེ་བསྐལ་བརྒྱ་བསྐལ་བརྒྱ་ཁྲི་ཕྲག་ཁྲི་ཕྲག་བརྟན་ཏེ།